བཞིན། གནའ་ནས་ཡིག་ཐོག་ཡོད་ནོ་དེ་རེད། བོད་རང་ག་ཡི་གེ་ཡོད་བཞིན་དུ་བོད་ཡིག་འབྲི་དུས་ཐག་སོ་རྒྱ་སྐད་ཡིག་འབྲི་དགོས་བཤད་མེད་ཟེར་ནས། དེ་མི་ཆོག་གི། ཁོང་ཆོས་དུས་ཚོད་ཟིག་གི་ཧྲིན་ཝུའེ་གི་ཕ་གོང་ཧྲི་ནི་ཐག་བཅད་དང་། ཧྲིན་ཝུའེ་གི་ཕ་གོང་ཧྲི་ནི་ཐག་གཅོད་རྒྱུ་མེད། ཁྱེད་ཆོ་རྒྱ་ཆ་གི་རེད། བོད་ཡིག་གི་གནས་ཚུལ་དེ་ཁྱེད་ཆོ་མི་ཤེས་ག་ཟེར། ང་ཆོས་ནོག་དར་དེ་མོ་ཡིས་ཁ་ཆེ་ཉན་བཙན་པོ་ཡིན་ནི་ཧ་གི་ཁར་ཆོས་དེ་མོ་ཟིག་བྲིས་ནས། ང་ཆོས་དེ་ཡི་གེ་འབྲི་ནི་ཟིག་ག་འབྲི་གི་ཅིག་མ་ར་པེ་ཅིན་ན་ཁྱེར་སོང་དུས་ཐག་སོ་ངས་བསམ་འཆར་གི་ཡི་གེ་བསྐུར་དང་། དེ་གི་དེ་པེ་ཅིན་གི་དེ་ལས་གི་མི་དགོས་སྐྱ་ར་ཐོག་གི་ཡ་ར་བ་སོང་། དེ་གི་ནི་ངི་ཆོ་རྔ་བ་བོད་རིགས་རང་སྐྱོང་གི་ཁུལ་གི་ཁ་ལས་ནི་རེད། རྔ་བ་རྫོང་། ཧོང་ཡན་རྫོང་། ཡ་ཆུ་ཆེན་རྫོང་། བཙན་ལྷ་རྫོང་དེ་ཚོས་བོད་ཡིག་འབྲི་གི་ཡོད། བོད་ཡིག་འབྲི་གི་ཡོད། རྒྱ་གི་ཆུ་ཆེན་ཟེར་རྒྱུ་ར་དེ་ཁོ་ཚོ་གི་རྒྱ་སྐད་བཤད་ནི་དེ། དེ་ཅིན་སྔོན་ནི་སྔོན་ཟིག་ག་དེ་ཁོ་ཚོ་གི་མོ་ཆེན་ཧྭ་ཟེར་མྱིང་བཏགས་ནི་རེད། དེ་བསྒྱུར་ནི་དེ་ཁོ་ཚོ་གི་དེ་བར་ཟིག་གི་ད་ཅིན་ཟེར་མྱིང་བཏགས་ནི། དེ་མཚམས་ཟིག་གི་ཡང་བསྒྱུར་ནི་དེ་དེང་སང་ཅིན་ཁྲན་ཟེར་མྱིང་བཏགས་གོ། འཇིགས་མི་དགོ། གཏན་ནས་འཇིགས་མི་དགོ། བོད་ལ་གནའ་ནས་བཟུང་སྟེ་ཆུ་ཆེན་ཟེར་ནི་རེད། ཁིར་གི་རྫོང་དེ་མྱིང་། ཡང་བཙན་ལྷ་ཟེར་གོ་ནོ་ནོ་མོང་གོ་ཟེར་གོ། ཡ་མོང་གོ་ཟེར་གོ་ནོ་ལོ་རྒྱུས་དུ་སོ་ནི་ཤིན་མང་ཆེ་ཟིག་གི་གོང་མ་ཆན་ལུང་གི་ར་ཀ་དེ་ད་དཔོན་པོ་ཡིན་ནི་ས་ཆ་དེ་དབང་དུ་བསྡུས་ནི་ཡིན། དེ་གི་དེ་མོང་གོ་ཟེར་ནི་ཡིན་ཟེར་གོ། དེ་གཏན་ནས་ཡིན་ནི་མ་རེད། ས་ཆ་དེ་ན་རི་འབུར་འབུར་ཟིག་ག་མྱི་ཟིག་གི་མགོ་འདྲ་ཟེར་ནི་མི་དགོ་མི་དགོ་ཟེར་ནི་རྒྱ་ཆེ་བོ་དེ་དྲག་དེ་ནི་མོང་གོ་ཟེར་ནི་ཡི་གེ་བྲིས་བཏང་ནོ། དེ་ཁིར་རྒྱ་གི་རྒྱ་སྐད་གི་ཐོག་མོང་གོ་ཅིག་ཐོག་སོང་ནོ། དེང་སང་ལོ་རྒྱུས་སོ་ནི་དེ་མོ་ཟེར། དེ་གི་དེ་སྐུབ་ལ་ཟེར་ནི་དེ་ཁོ་རྒྱ་མོ་མི་རྩོ་ཟེར་ནི་རི་ཆེན་པོ་ཟེར་ནི་རྒྱ་རོང་ཟེར་ཐོག་ཆེན་པོ་རྒྱུ་མཚན་དེ་མོ་ཟེར་རེད། ད་དེ་མོ་ལུས་སུ་འདྲ་འགྲོ་ངས་ཁྱེད་ཆོ་བཤད་ན་ཧོར་གི་ཁྱེད་ཆོ་དེ་ཚོ་གི་སྟག་ཤོ་ཡི་ས་ཡོད་རྒྱུ་རེད། འདི་བཞག་ས་དེ་མོ་ལུས་ནི་ཡོད་རྒྱུ་རེད། སྐུབ་ལ་ཟེར་གོ། སྐུབ་ལ་ཟེར་གོ་ནོ་ད་ཁྱོད་ན་གཞི་བདག་ཆེན་པོའི་ནང་གི་ཡུལ་ལྷ་ཆེ་བོ་མྱིང་བ་གནའ་གི་བརྡ་རྙིང་གི་མྱིང་བ་སྐུབ་ལ་ཟེར་ནི་རེད། ཏུན་ཧོང་གི་ཡི་གེ་ནང་ན་མང་ཡོད་གི། སྐུབ་ལ་ཟེར་ནི། སྐུབ་ལ་ནི་རྗེ། ཡུལ་ལྷ་ནི་དགའ་དེ་སོགས་ཟེར་ཡོད་གི། དེ་གི་ཁིར་ཆུ་ས་རྒྱ་རོང་ས་ཆ་གི་སྐུབ་ལ་ཟེར་ནོ་རྒྱ་གི་ཡི་གེ་བྲིས་དུས་ཐ་སོ་སྐུབ་ལ་ཟེར་ནི་རེད། དེ་ས་སྒྲ་དུ་འགོ་གི་ཡོང་ནི་རེད། རྒྱ་རོང་གི་སྐད་དུ་ཧ་ཅང་དག་ནི་སྐུབ་ལ་ཟེར་ནི། དེ་གི་རྒྱ་གི་རྒྱ་སྐད་ཡི་གེ་བྲིས་དུས་སི་ཀུ་ལང་བྲིས་དུས་དང་སི་ཀུ་ལིང་བྲིས་དུས་དང་། སི་ཀུ་ལིང་དེ་བྲིས་ནས་ད་དེ་མོ་དེ་ཁིར་ཆུ་ཆགས་སོང་ད་ར་ན་ནང་ཟིག་ག་ད་བོད་གི་དེ་ཚོ་ཟིག་གི་སྐུབ་ལ་ཟེར་ནོ་དེ་མེད་ནི་དགོ་གི་བསམ་ནས་ཤེས་ཡོན་ཅན་གཅིག་གཉིས་ཟིག་གི་ཡི་གེ་བྲིས་ནས། སི་ཀུ་ལིང་ཟེར་རྒྱུ་དེ་ལྷའི་བུ་མོ་བཞི་སྔ་ན་གི་ཙི་ན་གི་གནས་དེ་བོ་ནི་ལོ་རྒྱུས་དུ་བཤད་དེ་བོ་ནི་རེད། ལྷའི་བུ་མོ་བཞི་བོ་དེ་མ་ར་ཡོང་ནས་ཙི་ནི་དྲོ་འཆམ་ནས་དེ་མོ་ཡི་སྐོར་ནི་དེ་གི་ད་རིག་སྟངས་དེ་དེ་ལོ་རྒྱུས་ཟིག་ག་རང་ཧད་དུ་བརྩམས་ནས། སི་ཀུ་ལིང་དེ་སི་ཟེར་ན་བཞི་རེད། ཀུ་ལིང་དེ་ནང་དུ་བུ་མོ་བཞི་རེད། དེ་ཚོ་གི་བུ་མོ་སྤུན་བཞི་དེ་ན་ཡོད་ནི་རེད། ན་དེ་མོ་ལོ་རྒྱུས་དུ་བཤད་ཀྱི་ཡོད་ནི་རེད། དེ་ཡི་གེ་རྒྱ་གོ། ང་ཆོས་དེ་ཚོ་གི་ད་མ་རེད། དེ་རྗེས་མ་གི་ཡིག་ཆ་འདྲ་བསྟན་དུ་ཚོ་ཡིན་ནི་དེ་མོ་ཡིན་ནི། དེ་གི་མོང་པི་ལ་ཟེར་གྱི་དུ་ཡོད་ནི་རེད། དེ་མོང་འགྲོ་ལམ་རེད་ཟེར། ཁིར་ཚོ་རྒྱ་རོང་གི་སྟེང་དུ་མོང་འགྲོ་ལམ་རེད། ཁིར་ཚོ་སྐད་ཆ་གི་དེ་མོ་ཟེར། དེ་རྒྱ་སྐད་ཀྱི་ཡི་གེ་བྲིས་དེ་སོ་མོང་འགྲོ་ལམ་ཟེར་དེ་ཡི་གེ་བྲིས་དེ་སོ་ཨ་ན་མ་ནོ་འགྲོ་མི་ཐུབ་ནི། མོང་པི་ལ་ཟེར་ནི་དེ་རིགས་བྲིས་བཏང་ནི་རེད། ཡ་དེང་སང་ན་དེ་ནང་ནང་ས་རྟགས་བཞག་དུས་ཐ་སོ་ཨ་ཆུ། 地名考察 ཡི་དུས་ཐ་སོ་ད། དེ་ཡི་གནད་དོན་དེ་བ་དེ་དེ་དུས་ཐ་སོ་གཅིག་གི་ཡང་དེ་ལོ་རྒྱུས་དེ་ཡི་གེ་བྲིས་ནས། གནའ་དེ་ཁོ་གི་གོང་མ་ཆན་ལུང་གི་རིང་གི་དམག་དཔོན་ཆེན་པོ་ཟིག་ག་ཤི་མང་ཆ་ཟིག་ཡོང་ནི་རེད། དེའི་ལ་ཁ་དེ་ནས་ཁིར་གི་པི་བོར་བཏང་ནི་རེད། སྨྱུ་གུ་བོར་བཏང་ནི་རེད། དེ་གི་དེ་དགོང་མོ་གཉིད་ལམ་དུ་གཉིད་ནོ་ཁིར་གི་ཆུ་སྨྱུ་གུ་དེ་དེ་ན་ཡོད་གི་ཟེར་གྱི་ཐུབ་ཡིན་ནི་ཤི་ནི་སོང་བཙལ་བཏང་ནི་རྙེད་བཏང་ནི་རེད། དེ་གི་མོང་པི་ལ་ཟེར་ནི་རེད། དེ་ལོ་རྒྱུས་ཀྱི་གཙོ་བོ་ཁྱེར་འོང་ནི་ད་འདི་ཧ་གི་ཆུ་ཧ་གི་རྒྱ་གི་བཏགས་ནི་ཡིན། ས་འདི་ཐམས་ཅད་པོ་རྒྱའི་མྱིང་ཡིན་ཟེར་དུ་བཤད་ནི། དེ་མ་རེད། ས་ཁོ་གི་དགེ་བཤེས་ཆེ་བཟོ་གི་དེ་མི་ཁོང་ཚོ་མོང་འགྲོ་ལམ་ཟེར་ནི་རེད། ཁིར་ཆོ་ཡི་གེ་བྲིས་བཏང་ནི། དེ་བཞིན་དུ་མྱིང་གི་ཐོག་ནས་ར་དེ་ཚོ་ཟིག་གི་གནད་དོན་ན་ཕྱིར་ཞིབ་འཇུག་ཡིད་ས་ད་བཏགས་ས་འོ་ནི་རེད། དེ་རྒྱ་སྐད་གི་བཏགས་ནི་ཡིན་ན་རྒྱ་སྐད་གི་བཏགས་ནི་ཡིན། བོད་སྐད་གི་བཏགས་ན་བོད་སྐད་གི་བཏགས་ནི་ཡིན། ངོ་མ་བོ་བཤད་དགོས་གི་མ་གཏོགས་གནས་ཚུལ་ངོ་མ་བོ་བཤད་དགོས་ནི་ན། མ་ཁེ་སི་ལེ་ཉིན་རིང་ལུགས་ཡིན་བཏང་ན་མ་ཁེ་སི་རིང་ལུགས་ཟེར་གོ་རྒྱུ་དངོས་ཐོག་བདེན་འཚོལ་བདེན་པ་བདེན་ཐུབ་ཡིན་ཟེར་གོ་གི། བདེན་པ་བདེན་ཐུབ་ཡིན་ན་བདེན་པ་བོ་དུ་བཤད་དགོས་གི། མི་འཁྱོག་བཤད་ཡིན་དེ་མོ་བཤད་བཏང་ན། ཁ་གི་མ་ཁེ་སི་ལེ་ཉིན་རིང་ལུགས་ཟེར་བཏང་ན་མ་ཁེ་སི་ལེ་ཉིན་རིང་ལུགས་ཀྱི་ཕྱི་གོས་གྱོན་པ་གི་དེ་ཚོ་ཟིག་གི་སྐྱག་རྫུན་ལབ་ཁ་ན་ལོག་སོང་ནི་རེད། དེ་ད་ད་ནི་དེ་ཚོ་ཟིག་གི་མི་འགྲིག་གི། དེ་གི་དེ་དེ་ཉིད་ཚེ་སྐབས་ལ་དགྲ་ཡིན་ཟེར་གོ་རྒྱུ་དེ་ཐམས་ཅད་ལ་ད་ལ་འཇིག་ལ་ད་འཇིག་གི་ཟེར་དེ་མོ་བཤད་བཏང་ན། ད་འདི་འབྲུ་རིགས་ལ་གྲོ་ཡོད་ཟེར་བཏང་ན་དེ་ཉིད་རེད་ཟེར་བཏང་དུས་ད་སོ། ཨོ་ད་ད་ཡིན་གྱི་མ་རེད་བསམ་ནས་སྔ་ན་ཡིག་ངོ་མི་འབབ་ནི་གི་ལ་ལ་གི་དེང་སང་ར་དེ་གྲོ་ལོ་མི་འབབ་ས་རོ་ཟེར་ནི་ཡོད། བང་མཛོད་ནང་ལ་གྲོ་ཡོད་ཟེར་བཏང་ན་ར་གཉིས་ཀ་མི་འདྲ་གི་ཟེར་བཏང་ན། ད་ཁ་སྐོར་ར་སེམས་མ་འབབ་ཁ་མི་ཉན་འདྲ་འཇོག་ཁྱེད་ཚོས་དལ་མོ་ཅིག་ཡང་འདང་རྒྱོབ་ར། འབྲུ་རིགས་ལ་གྲོ་ཡོད་ཟེར་བཏང་ན་ར། བང་མཛོད་ནང་ལ་གྲོ་ཡོད་ཟེར་བཏང་ནི་འདྲ་མི་འདྲ་འདང་རྒྱོབ་ར། ད་འབྲུ་རིགས་ལ་གྲོ་ཡོད་ཟེར། འབྲུ་རིགས་ཡིན་པར་གྱུར་པའི་འབྲུ་རིགས་ཡིན་ནི་ཟིག་གི་གྲོ་ཡོད་ཞེས་པའི་དོན་འདྲ་མོ་དེ། ཡང་བང་མཛོད་ནང་དུ་འབྲུ་ཡོད་ཟེར་བཏང་ན་དེ་འདུན་པ་གཉིས་ཀྱི་མི་ཚ་འགྱོ་རྒྱུ་མེད་གི། བང་མཛོད་དེ་རྟེན་ཡིན་དོ་གི། དེའི་འཕྲོ་ཟིག་གི་གྲོ་དེ་བརྟེན་པ་ཡིན་དོ་གི། རྟེན་བརྟེན་པའི་འབྲེལ་བ་དེ་ཆགས་དོ་གི་མོ་ངོ་ན། ཡ་ད་དེ་ཡི་དང་དེའི་ཐ་སོ་ཕོ་མི་སམ་བྷོ་ཊའི་རྟེན་བརྟེན་པའི་འབྲེལ་བ་དེ་འདུན་པ་གཉིས་ཀྱི་དེ་འཇོག་ཚུལ་ར་ད་དེ་ཡག་པ་ཡིན་དོ་ནི་རེད། དེ་དེ་མོ་དེ་ཡིན་དོ་ནི་རེད། དེ་དེ་མོ་དེ་རེད། ཡ་དེ། དེ་ཉིད་སེལ་སྐབས་ལ་སྒྲ་ཡིན་ཟེར་གོ་ནོ་ཞེས་པའི་གཞུང་འདི་ལ་བརྟེན་ནས་མཁས་པ་སྔ་མ་མང་གི་ན་ལ་འཇུག་ག་དེ་ཉིད་ལ་འཇུག་ན་ཡིག་ནི་དེ་ཉིད་ལ་འཇུག་ཚུལ་ཉུང་གི། ཁྱེད་ཆོ་ར་དཔེ་བརྗོད་ཟིག་གི་ཟིག་དཀའ་རྒྱུ་རེད། འོན་ཀྱང་གཏན་ནས་མེད་པ་མ་རེད། གཏན་ནས་མེད་པ་མ་རེད། དེ་གི་དེ་ད་འཇུག་པ་ཉུང་བ་དེ་ད་འཇུག་པ་ཉུང་ས་བོ་དེ་འདང་བརྒྱབ་ནས་ཨེ་ཡོད་གི་ཟིག་དང་ནི། ད་ཉུང་ཉུང་དུ་ཡོད་དང་དུ་ཡོད་དང་ནི་རེད་མོ་དེ། ཡ་ཡོད་དང་དུ་ཡོད་དང་ནི་རེད། དེ་ཁུར་ཚོ་ཡོད་དང་ནི་དང་ཉུང་ཉུང་དུ་ཡོད་ནི་ཡོད། ཉུང་ཉུང་ཟིག་གི་གོ་མི་ཆོད་ན་ད་ཆུང་ཆུང་ཟིག་གི་གོ་མི་ཆོད་གོ་གི། ད་མྱི་ཆུང་ཆུང་ཟིག་གི་མྱི་གི་གོ་མི་ཆོད་གོ་གི། དེ་ན་མྱི་ཆུང་ཆུང་མྱི་མིན་ཟེར་གྱི་ཡོང་གི། དེ་དེ་དཀའ་མོ་རེད། དེ་དེ་ཡིན་དང་དེའི་ཐ་སོ་ད་ན་ཡིག་ག་དེ་ཉིད་ལ་འཇུག་པ་དེའི་ཚོད་ཟིག་གི་འཇུག་པ་ཉུང་ནི་ས་མི་ར་འཇུག་ས་ཡོད་དོ་ནོ་གི་དེ་ཚོ་འཇུག་གི་ཟེར་གོ་ནི་བྱ་བ་དེ་མོ་རྒྱུ་མཚན་ཟིག་དེ་མོ་ཟིག་རེད། ད་དེ་ཡི་དང་ན་ཁ་སང་གི་དེ་འཕྲོ་ཟིག་གི་སུམ་ཅུ་པའི་ནང་གི་སྐབས་ན་ད་དེ་མོ་ཟིག་རེད། ད་གཅིག་ག་ཁ་སྐོར་ར་གོ་ཁ་དཀའ་ནི། གཅིག་ཁ་སྐོར་ར་སེམས་མ་མི་འབབ་ནི་དེ་མོ་སེམས་མ་བབ་གཏོང་དེ་ནོག་དར་ཆེ་མེད་ས་གི་འོར་ཀོ་འོར་ཀོ་གཏོང་ཆེ་བཟོ་འཇོག་ས་མེད་ཟིག་སུམ་ཅུ་པའི་སྐབས་ན་འདིར་པ་ཧ་གི་ཁ་སྐོར་ར་གཅིག་གོ་གཏོང་གི་འདྲ་འདྲ། ནང་བའི་ཁ་བོ་ཡིན་ནི་ས་མི་གོ་གཏོང་གི་འདྲ་འདྲ། འདང་རྒྱབ་གི་རྒྱབ་གི་རྟགས་གཅིག་གི་གཅིག་ག་འཇིག་འཇོག་ནི་འདྲ་འདྲ། ད་འོང་དུ་མིན་ནི་འདྲ་འདྲ་བུད་འཇོག་ནི་འདྲ་དེ་མོ་ཟིག་ཡིན། དེ་བཞིན་དུ་ངའི་ཁ་སང་སེང་གེ་ལ་དེ་འཕྲོ་ཟིག་གི་རྩེག་ཟེར་རྒྱུ་དེ་འདུན་པ་གནས་གཞི་བཞག་ན་མི་འགྲིག་གི་ཟེར་རྒྱུ་པོ་བྱ་བ་ཆི་རེད་ཟེར་དང་། སྟེགས་ནས་ཟེར་རྒྱུ་ནང་བའི་རྒྱལ་ས་དེ་འདང་རྒྱག་རྒྱུ། སེང་གེ་ལ་སྐྲག་ཟེར་དང་ན་སྐྲག་པའི་བློ་དེ་གནས་ནོ་བྱ་དགོས། དེ་གནས་ནོ་ཡར་ནང་གི་ནང་བའི་རྒྱལ་ས་སེང་གེ་རེད། སེང་གེ་ལ་སྐྲག་ཟེར་དང་དེ། ད་སྐྲག་པའི་བློ་དེ་སེང་གེ་གི་ན་ཡོད་འདྲེ་ལོག་འཇོག་གོ། འདུན་པ་གནས་གཞི་ཟིག་གི་སྟེགས་ནས་ཟེར་དང་ན་ནང་བའི་རྒྱལ་ས་བོ་དེ་དེ་ཚོ་ཟིག་གི་རྟེན་ཡིན་དང་ནི། ན་དེ་མར་ནང་གི་དེ་བརྟེན་པ་ཡིན་གོ་དང་ནི། སྐྲག་པ་དེ་བརྟེན་པ་ཡིན། སེང་གེ་དེ་རྟེན་ཡིན་གོ་དང་ནི། དེའི་དང་ན་རྟེན་དང་བརྟེན་པ་ཟེར་དེ་དང་སོ། སེང་གེ་ཁུར་ཀ་སྐྲག་ནོ་ལོག་འཇོག་ནི། ད་སྐྲག་ནོ་རང་ག་རེད་མ་གཏོགས་དེ་ཚོ་ཟིག་གི་སེང་གེ་མ་རེད། ད་སེང་གེ་ཁུར་ཀ་སྐྲག་ནོ་ལོག་འཇོག་ནི། དེ་གི་སེང་གེ་ལ་སྐྲག་ཞེས་པའི་ནང་བའི་དེ་གཏན་ནས་འདུན་པ་གནས་གཞི་ཡིན་ས་གཏན་ནས་མི་འགྲོ་གི། ད་དེ་ཡི་དོན་ནི་དག་ཉེ་བ་ལུས་སུ་བྱ་བ་ཡིན་ས་འཇོག་ནི་མ་རེད། བྱ་བ་ཟིག་མེད་ནི། བྱ་བ་དགོས་ཆེད་ཡིན་ས་འཇོག་ནི་མ་རེད། སེང་གེ་ལ་སྐྲག་ཟེར་དུས་སྐྲག་དེ་སེང་གེའི་དོན་དག་ཏུ་ལུས་གོ་ནི་མ་རེད། དེ་དོན་དག་ཏུ་ལུས་གོ་ནི་མ་རེད། དེ་གི་འདུན་པ་གནས་གཞི་ཡིན་ས་མ་སོང་དུས་ད་གཟོད་ཆི་ཟིག་རེད་ཟེར་དང་། གཞི་འཛིན་པའི་ལ་ཡིག་རེད་ཟེར་ནས་དེ་བཤད་བཏང་ནས། གཞི་འཛིན་པའི་ལ་ཡིག་དེ་གང་གི་སུམ་རྟགས་ཆ་བོ་ནང་ར། ས་བོའི་བཤད་མེད་ནོ་གི་དེ་གི་དེ་གི་ཟེར་དེ་འཕྲོ་ཟིག་གི། སེམས་མ་དེ་འཕྲོ་ཟིག་གི་དོགས་པ་སེལ་ན་ཐོང་ར། གཞི་འཛིན་པའི་ལ་ཡིག་ཟིག་མེད་ན་གཞི་འཛིན་པའི་ལ་ཡིག་དེ་ཧ་ཅང་མང་ནི་རེད་དེ། དེ་འཕྲོ་ཟིག་གི། དེ་ལ་ནི་གཞི་དང་ཚད་འཛིན་དང་ཟེར་ནས་དེ་གཞི་འཛིན་པ་དང་གཞི་འཛིན་པ་དང་ཚད་འཛིན་པ་ལ་གཉིས་ཀ་ལ་འཇུག་གི་ཟེར་ནས་སྨྲ་སྒོ་ན་ཡོད་ནི། དེའི་དགོངས་པ་བཞིན་དུ་དེ་འཕྲོ་ཟིག་གི་བོད་མཁས་པའི་སྙན་ངག་དཎྜིའི་དགོངས་རྒྱན་གྱི་མགོ་ན་རྒྱ་གར་སྐད་དུ་ཟེར་གོ་ནོ་དེ་དག་གཞི་འཛིན་པའི་ལ་དོན་རེད་ཟེར་བཞག་ནི། ལ་ཡིག་མ་རེད་ར་ལ་དོན་རེད་ཟེར་གྱི་རེད། གཞི་འཛིན་པའི་ལ་དོན་རེད་ཟེར་ནས་དག་སོང་བཞག་ནི། དག་སོང་བཞག་དེ་དེའི་རིགས་པ་དང་ཐམས་ཅད་པོ་སྦྱར་ན་ལུང་གི་ཁུངས་དེ་མོ་བཟོ་གི། རིགས་པའི་ཁུངས་ཁ་ཉེ་ཡ་ངས་ཅིག་བཤད་ནོ་དེ་མོ་ཟེར་རེད། གཞི་འཛིན་པའི་ལ་ཡིག་དེ་མེད་ར་མོ་ཨ་ཟེར། ང་ལ་དཔེ་ཆ་དགོས་ཟེར་བཏང་ན་གཞི་འཛིན་པའི་ལ། ང་ལ་དཔེ་ཆ་ཡོད་ཟེར་བཏང་ན་འདུན་པ་གནས་གཞི་རེད། དེ་འཕྲོ་ཟིག་གི་དེ། ཨོ་མྱི་དེ་སྒྲ་ལ་མཁས་ཟེར་བཏང་ན་དེ་འདུན་པ་གནས་གཞི་རེད། དེ་སུམ་རྟགས་ལ་མཁས་ཟེར་བཏང་ན་ར་མ་རེད། གཞི་འཛིན་པའི་ལ་ཡིག་རེད། དེ་ད་དེ་སུམ་རྟགས་ལ་མཁས་ཟེར་བཏང་ན་རྩིས་ལ་མཁས་ཟེར་བཏང་ན་དེ་ཐམས་ཅད་པོ་གཞི་འཛིན་པའི་ལ་ཡིག་མིན་ན་འཇོག་ས་མེད་གི། མཁས་ཟེར་གོ་ནོ་བྱ་བ་མ་རེད། དེ་མོ་རེད། མཁས་ཟེར་གོ་ནོ་མཁས་ཟེར་བཏང་ནོ་མཁས་པ་ཟེར་བཏང་དེ། པ་དེ་བདག་སྒྲ་རེད། མཁས་ཟེར་བཏང་ནོ་ད་བྱ་བ་རེད། མཁས་ཟེར་བཏང་དེ་ད་བྱ་བ་དེ་ཡོད་བཏང་ནོ། མཁས་པ་ཟེར་བཏང་དེ་ད་སོ་མཁས་ནོ་མྱི་དེ་གོ་དགོས་བཏང་ནོ། པ་དེ་བདག་སྒྲ། དེང་སང་ད་ཧ་གི་ལྷ་ས་བ་དང་ཁམས་པ་དེ་དུ་མང་གི། མཁས་པ་ཅན་ཟེར་ནི། ཡང་དང་ནི་འདི་ད་མཁས་པ་ཅན་རེད་ཟེར་ནི། མཁས་པ་དེ་བཞག་དེ་ཐོག་བ་ཡང་ཅན་དེ་བཞག་བདག་སྒྲ་གཉིས་བརྩེགས་ཡིན། ད་དེ་མོ་ཡིན་ནི་ཡི་གེ་དེ་ཇེ་རྫོབ་ཇེ་རྫོབ་བ་ལོག་འཇོག་གི། དེ་དགོས་ནི་མ་རེད། གུས་པ་འཛིན་སྟངས་ཅིག་དག་འདྲ་རེད། དེའི་ཐོག་ཁ་ཅན་འདི་ད་འཇོག་དགོས་བྱེད་ཀྱི་ཡོད། དེ་ཁ་ནང་ལོབས་དང་གི་གུས་པ་ཅན་ཟེར་ནས་ཁུར་ཆུ། དེ་མོ་དགོས་ནི་མ་རེད། དེ་གི་དེའི་གཞི་བཙུགས་པའི་ལ་ཡིག་རེད་ཟེར་ནི་རེད། དེའི་དཔེ་འཇོག་ཟིག་གི། ཆུ་ན་ཆུ་ལ་ཞུགས། ཁོང་ཆུ་ལ་ཞུགས་ཁོང་དུ་འཛུལ། དེ་སོ་ར་བསྡུ་བ་དངོས་གཞི་བཞག་བཏང་ཡོད་ནི་རེད། དེའི་ཡར་ནང་ན་དེ་ཚོ་ལམ་དུ་འགྲོ་ཟེར་བཏང་ན་གཉིས་པ་ལས་སུ་བྱ་བ་བཞག་བཏང་། དེ་ཡར་ནང་ཆོ་སློབ་མ་ཆོ་དཔེ་བརྗོད་འཇོག་གི་འདུག་ལམ་དུ་འགྲོ་ལ་ཆུ་ལ་ཞུགས་ཟེར་རྒྱུ་དེ་འདྲ་འདྲ་རེད་བསམ་ནས་ཡང་དཔེ་བརྗོད་འཇོག་དུས་ད་སོ་འགྲིག་འཇོག་ད་འདི་ནས་འདང་བརྒྱབ་ནས་སོང་ན་འདི་འདིའི་ནང་གི་འདང་བརྒྱབ་ན་བསམ་ན་དཔལ་ལྡན་བཀྲ་ཤིས་ཤར་གྱི་དེ་འཕྲོ་ཟིག་གི་སུམ་རྟགས་ཀྱི་ཁྲིད་རྒྱུན་འདི་དེ་འཕྲོ་གང་ལྟར་ན་དེ་དུ་རྙོག་དྲ་མེད་ས་བོ་བརྒྱབ་ཡིན། དེ་འདྲ་མི་འདྲ་དེ་འཕྲོ་ཟིག་གི་ཐུན་མིན་དུ་ཙི་གེ་རེ་ཡོད་རྒྱུ་རེད། ད་མང་ཤོས་དུ་འདིའི་ཐོག་གཅིག་མཐུན་དུ་འབབ་ནི་ཡིན། ད་ཨ་ལགས་ཞར་ཆུ་སྲིན་གི་གསུང་གི་དེ་འཕྲོ་ཟིག་གི་སུམ་རྟགས་ཀྱི་སྐབས་འགྲེལ་དུ་ཡོད། དེའི་དོན་ན་འབྲི་ཤོག་དང་གསུང་རྒྱུན་དུ་ཧ་ར་ཙི་གེ་དུ་ཇེ་ས་བཏང་ནས་ཙི་གེ་དུ་ཇེ་མང་བ་ལོག་ཡོད། གསུང་རྒྱུན་དུ་མི་འདྲ་དུ་མི་གསུང་རྒྱུན་གི་མགོ་ཧུ་སོ་ས་དུ་འདྲ་ཟིག་མེད། དེ་གི་ཇེ་ས་འབྲི་ཤོག་དུ་བཏང་ཡོད། དེ་མོ་ཟིག་ཡོད། ད་དེ་མོ་ཟིག་རེད། དེའི། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཞེས་གསུངས་སོ། ལ་དོན་རྣམས་ལས་ན་ལ་གཉིས་ཀྱི་འཇུག་ཚུལ་གཞན་བཤད་པ། དེ་ལྟར་བཤད་མ་ཐག་པའི་ལ་དོན་རྣམས་ལས་ན་ལ་གཉིས་འཇུག་ཚུལ་གཞན་ཡང་ཡོད་དེ་ཟེར། ད་འདིའི་ན་ལ་གཉིས་ཀ་འཇུག་ཚུལ་གཞན་ཡང་ཡོད་པ་ནི། སུམ་རྟགས་རྩ་བ་ན། དེ་འཕྲོ་སྨྲ་སྒོ་ནས་ཚུར་ཁ་སྐོང་ནས་འཇུག་ཚུལ་དེ་འཕྲོ་ཁ་ཤས་ཡོད་ནི། སྨྲ་སྒོ་ནས་ན་ལ་གཉིས་ཀ་འཇུག་ཚུལ་བཤད་པ། ལ་ཡིག་འཇུག་ཚུལ་བཤད་པ་གཞན་དང་གཞན་ན་མི་འགྲིག་ཅེས་ཟ་གི་ཟིག་གི་ཡོད་ནི། མི་འགྲིག་ནི་ཐམས་ཅད་པོ་བསྐྱུར་ནས་ནང་གི་འགྲིག་ནི་ཐམས་ཅད་པོ་ལེགས་པའི་ཆ་ཐམས་ཅད་པོ་བླངས་ནས་ཁྱད་པར་མཁས་པ་སྔ་མ་རྣམས་ཀྱིས་ཁྱད་པར་གཏོང་གོ་ནོ་ལྟར་སྒྲ་སྐད་སུམ་རྟགས་ནང་ར་དེ་ཚོ་འགྲིག་པའི་འདིའི་ནང་གི་འགྲིག་ནི་ཆ་བོ་བླངས་ཡོད། སྨྲ་སྒོ་ནང་གི་སི་ཏི་ར་བླངས་ཡོད། ཚང་མས་འགྲིག་ནི་ཆ་བོ་ཡག་པ་ཐམས་ཅད་པོ་བླངས་ནས་ཁྱད་པར་གཏོང་གི་ཡོད་འདི་ལྟར་རེད་དེ། ན་ཡིག་ནི་འཇུག་ས་བོ་དམིགས་ཀྱིས་འབྱེད་པ་གཅིག་རྒྱུ་མཚན་གྱི་གཉིས། རྒྱུ་མཚན་དོན་གྱིས་བསྟན་པ་གི་གསུམ། ཡང་ཚིག་ཕྱི་མའི་དོན། ཚིག་སྔ་མའི་བསྟན་བྱ་དང་འགལ་བར་སྟོན་པ་དང་དེ་གཉིས་གསུམ་ནི་བཞི་རེད། གསུམ་ར། དབུལ་བར་དཀའ་བ་མཆོག་ཏུ་འཛིན་པ་དང་དེ་ལས་ལྡོག་པ་རེད། འགལ་དང་མི་འགལ་སྟོན་པ་རེད། རྨོངས་པའི་གཞི་སྟོན། ཐེ་ཚོམ་གྱི་གཞི་རྣམས་ལ་འཇུག་པ་ད་དེ་རྣམས་ཡོད་ནི། ད་ལྟ་ཆུ་བོ་རིམ་པ་བཞིན་དུ་དེ་ཚོ་གི་དཔེ་བརྗོད་ཀྱི་ཐོག་ནས་ཤེས་དགོས། ཧ་ཅང་དཔེ་བརྗོད་མི་མང་ས་ར་ཡོད་དེ། དཔེ་བརྗོད་མང་འཇོག་རྒྱུ་མེད་ས་ར་ཡོད། དཔེ་བརྗོད་མང་འཇོག་རྒྱུ་ཡོད་ས་ཡོད། ད་རིགས་པའི་སྒོ་འབྱེད་ཀྱི་ར་དེ་ཚོ་གསུམ་ཡོང་ཀྱི་ར་དེ་མོ་ཟེར། དཔེ་བརྗོད་དེ་ཚིགས་བཅད་འཇོག་ཐུབ་ནི་ཚིགས་བཅད་འཇོག་ཚིག་ལྷུག་བཞག་ན་ཚིག་གི་སྡེབ་སྦྱོར་བྱས་དེ་མོ་ཡི་བཏང་ན། དཔེ་བརྗོད་འཇོག་རྒྱུ་ད་ཧ་ཅང་གལ་ཆེན་པོ་རེད། དཔེ་བརྗོད་མ་བཞག་ན་ཡི་གེ་དག་མོ་ཡོང་ཐུབ་ནི་མ་རེད། དེ་འདྲ་ཟིག་གི་དཔེ་བརྗོད་འཇོག་དགོས་ན་ཡི་གེ་དག་དགོས་ནི་རེད། དེའི་ཞོར་གི་ཡི་གེ་དག་ཆ་ར་བུད་ཡོང་ནི་རེད། དེ་འདྲ་དཔེ་བརྗོད་འཇོག་ན་ཚིག་གི་སྡེབ་སྦྱོར་དུ་ཚིགས་བཅད་ཡིན་ན་ཚིག་ལྷུག་ཡིན་ན་ད་ཁིར་ཀ་བདེ་མོ་དེ་ཡོང་དགོས་ནི་རེད་མ་གཏོགས་ཉག་ཉོག་གི་ཟིག་བྱ་ས་མི་འགྱོ་ནི་རེད། དེ་གི་རྩོམ་དེ་ར་བུད་ཡོང་ནི་རེད། ཞོར་གི་རྩོམ་ཚུལ་དེ་བུད་ཡོང་ནི་རེད། ཡ་སུམ་རྟགས་ཁྲིད་ནས་དཔེ་བརྗོད་འཇོག་ཚུལ་དེ་ཡོན་ཏན་དེ་མོ་ཆ་ཚང་ནི། སུམ་རྟགས་ཁིར་གི་དེ་འཕྲོ་ནང་བའི་ཚིག་ཁིར་གི་དེ་འཕྲོ་ངོ་བོ་དེ་ར་ཧ་གོ་ཡོང་ནི་རེད། ད་དེའི་ཞོར་ར་ཡི་གེ་ར་ཇེ་དག་ག་འགྱོ་ནི་རེད། ཚིག་སྦྱོར་ར་ཇེ་ལེགས་ག་འགྱོ་ནི་རེད། དེ་གི་དཔེ་བརྗོད་འཇོག་ཚུལ་གལ་ཆེ་ཁི་རིགས་ཀྱི་མ་བཞག་དུས་ཐ་སོ་སྐྱེ་མི་ཐོན་ནི་དེ་མོ་དེ་ཡིན། དེ་གི་དེའི་འདིའི་ཐ་སོ་ན་ད་དང་དམིགས་ཀྱིས་འབྱེད་པ་ལ་འདི་རེད། ཀར་གཟིགས་པ་དང་གཞུང་གཟིགས་པ་གཉིས་ཡོད་ཟེར། འདིའི་ནང་གི་དང་པོ་ན་ཡིག་དམིགས་ཀྱིས་འབྱེད་པ་དེ་ལ་ནང་གསེས་ཀྱི་དབྱེ་བ་གཉིས་ཕྱེ་བཏང་ནི་རེད། ཡང་དམིགས་ཀྱིས་འབྱེད་པ་ཁུར་དུ་དེ་ལ་ནང་གསེས་ཀྱི་དབྱེ་བ་གཉིས་ཕྱེ་བཏང་ནི། ཀར་གཟིགས་པ་དང་གཞུང་གཟིགས་པ་གཉིས་ཡོད། དང་པོ་ཀར་གཟིགས་པ་ཅན་པོ་འདི་རེད། དང་པོ་ནི་དཔེར་ན། དེ་འཕྲོ་ཟིག་གི་ཀར་གཟིགས་པ་ཅན་པོ། ཁོ་ལ་རིག་གནས་ཀྱི་ཡོན་ཏན་ཆེན་པོ་ལྡན་ནམ་མི་ལྡན། ལྡན་ན། སློབ་གྲྭ་ཆེན་པོའི་དགེ་རྒན་དུ་འོས་དེ་བྱ་དང་། དེ་ཀར་གཟིགས་པ་ཟེར་དང་ལོ་དེ། དེ་འཕྲོ་ཀ་ཅན་པོ་དེ་ཆི་ཟེར་དེ་དང་ན་ཁིར་ཀ་དེ་འཕྲོ་རིག་གནས་ཀྱི་ཡོན་ཏན་དེ་ཡོད་གི་མེད་གི་དེ་ཡོད་དང་ན། དེ་ཡོད་དང་ན་སློབ་གྲྭ་ཆེན་པོའི་དགེ་རྒན་ཡོད་གི་བྱེད་དུ་འོས་གི་ཟེར་ནས་བྱེད་དུ་འོས་ཟེར་ནས་དེ། དེའི་ན་ཡིག་དེ་མེད་ན་ཡོན་ཏན་དང་ལྡན་ནམ་མི་ལྡན། ད་བོད་སྐད་ལ་འདི་རེད། ལྡན་ནམ་ཟེར་གོ་ནོ་དྲི་ཚིག་རེད། ལྡན་ནམ་ཟེར་གོ་ནོ་དེ་དྲི་ཚིག་རེད། ལྡན་ནམ་མི་ལྡན་ཟེར་གོ་ནོ་ནམ་ཟེར་གོ་ནོ་དྲི་ཚིག་རེད། རྒྱ་འདི་ཁ་མ་དྲི་ཚིག་དེ་མེད་ནོ་སྤོབས་པ་ཆེ་བོ་མ་ལོང་ན་ཨ་མཆོག་དང་ཨ་མཆོག་འདྲ་འདྲ་དུ་འབྲི་དགོས་ནི་རེད་དེ། ལྡན་ནམ་མི་ལྡན་ཟེར་གོ། དེ་དྲི་ཚིག་རེད། དེའི་སྟེང་ན་མར་ནང་དྲན་ན་སློབ་གྲྭ་ཆེན་པོའི་དགེ་རྒན་དུ་འོས་ཟིན་ནས་ད་དམིགས་ཀྱིས་བསལ་ནས་གལ་ཆེན་པོ་བཟུང་བཏང་ནས། ལྡན་ན་ཟེར་བཏང་ནི་རེད། ལྡན་ན་ཟེར་བཏང་ནི། དེ་མེད་ན་འདི་སློབ་གྲྭ་ཆེན་པོའི་དགེ་རྒན་དུ་འོས་ཟིན་བཏང་དུས་ན་མེད་དུས་ད་གཟོད་དེའི་ཚིག་དེ་གོ་རྒྱུ་མེད་ནས་ལོག་རྒྱུ། དེའི་ཚིག་དེ་གལ་ཆེན་པོ་གི་དེའི་བར་གི་དམིགས་བཀར་གྱིས་དེའི་འཕྲོ་ཟིག་གི་བཀར་བཙུགས་ནས་ན་དེ་དེ་བཞག་བཏང་ནི། ལྡན་ན་སློབ་དཔོན་ཆེན་པོ་དེའི་འཕྲོ་ཟིག་དགེ་རྒན་དུ་འོས་ཟིན་བྱུང་དེ་ད་ཁྱོད་སྐད་ཆའི་ནང་ར་ཡོད་གི་མོ་དེ། ཁྱོད་དེ་འཕྲོ་ཟ་མ་འདི་ཟ་མི་ཟ། ཟ་ན་ངས་ཁྱོད་དེ་འཕྲོ་ཟ་མ་ལས། ཁྱོད་ཇ་འཐུང་མི་འཐུང་། འཐུང་ན་ངས་ཉན་པ་རེད། ཁྱོད་སྐད་ཆའི་ནང་ར་དེ་ཡོད་ནི་རེད། དེ་ན་མེད་ཟིག་གི་དེ་ཁྱོད་འཐུང་མི་འཐུང་། འཐུང་ཉན་པ་ཟིག་དང་དེ་ཐང་སོ་དེ་དེ་ཅིག་ཅིག་ར་མི་འགྲིག་ལས་ལོག་འགྱོ། དེའི་ན་དེ་དེ་འཕྲོ་ཟིག་གི་ཨ་ཙིར་གི་བཀར་ཟིག་ག་ཟེར་གོ་ནོ་དག་ཡོད་གི་དེ་མོ་ཟེར་རེད་དེ། མི་དེ་མཁས་པ་ཡིན་ནམ་མིན། ཡིན་ན་ངས་སློབ་དཔོན་དུ་བསྟེན་ཟེར། མི་དེ་མཁས་པ་ཡིན་ན་ངས་སློབ་དཔོན་དུ་བསྟེན་ཟེར་དང་། མྱི་དེ་མཁས་པ་ཟིག་ཨེ་རེད། དེ་འཕྲོ་ཟིག་གི་མཁས་པ་ཡིན་བཏང་ན། དེ་འཕྲོ་ཟིག་གི་ངས་སློབ་དཔོན་དུ་བསྟེན་དགོས་གི་ཟེར་ནས་དེ། དེ་ཟེར་ནས་ད་དེ་མོ་འདྲི་རྒྱུ་དེ་རེད་དེ། དེ་མོ་ཟིག་རེད། ཡོད་གྲང་ན། དེ་ད་ཟེར་གི། དེ་ཡིན་ན་ངས་སློབ་དཔོན་དུ་བསྟེན་དགོས་ཟེར་གོ། སང་ཉིན་ལམ་དུ་ཨེ་འགྲོ། སང་ཉིན་ལམ་གྲོགས་ཨེ་ཡོད། ཡོད་གྲང་ན། དེ་འཕྲོ་ཨེ་ཅག་འགྲོ་ཟེར་བཏང་ན་དེ། ཨེ་ཅག་འགྲོ་ཟེར་བཏང་ན་ད། དེ་མོ་ཟིག་རེད། ལམ་གྲོགས་ཡོད་ན་རེད། མེད་ན་དེ་ཟེར་གོ། ཨེ་ཅག་ཟེར་བཏང་ན། ཧར་འདང་གི་ཏག་ཏག་བྱས་པ་ཚུར་ར་ནང་ང་ཁྱེར་འགྲོ་ནི། ང་ཚོ་འགྲོ་ཟེར་བཏང་ན་ང་ཚོ་ལ་ཁྱེར་མི་ཁྱེར་གི་ངེས་པ་ཡོད་ནི་མ་རེད། རང་རེ་ཟེར་བཏང་ན་ཁྱེར་ཡོད་འགྲོ་ནི་རེད། ང་ཚོ་ཟེར་བཏང་ན་ཡང་ཁྱེར་མི་ཁྱེར་ངེས་པ་ནོར། དེའི་ཚིག་ཕྲད་དེ་ཚོ་ལ་ཁྱབ་ཆེ་ཆུང་ལྷུང་གི་ཡོད་ནི་རེད། དེ་ཚོ་ལ་དེང་སང་ཤེས་གི་མེད་ནི། ཡི་གེ་ཁ་མ་མི་གི་བཞག་མི་གི་ཁ་མ་ཡི་གེ་བཞག་གོ་ནི་ར་མང་གི་ར། ད་དེ་ཚོ་ར་ཤེས་དགོས་ཀྱི་རེད། དེ་ཡོད་གྲང་ན་ཨེ་ཅག་འགྲོ་ཟེར་དང་། ད་དེ་བཀར་ཟིག་པ་ད་དེ་མོ་ཟིག་རེད། དེ་ལ་བཀར་ཟིག་པ་དང་བྱུང་ཟིག་པ་གཉིས་དང་། ད་བཀར་ཟིག་པ་ལ་དཔེ་བརྗོད་མང་ང་ཡོད་རྒྱུ་རེད། འཇོག་རྒྱུ་རེད། བྱེད་རྒྱུ་རེད། བྱུང་ཟིག་པ་དེ་ལ་མང་ང་ཡོད་ནི་མ་རེད། ད་བྱུང་ཟིག་པ་དེ་ངོས་ཟིན་ན། མདོར་ན། མདོ་རྩ་བཤད་ན། མདོ་དོན་བཤད་ན། ལྟ་བུ་གཞུང་དོན་ཁྱད་པར་དུ་བཏོན་ནས་དམིགས་འབྱེད་པའོ་ཟེར་ཏེ། དམིགས་ཀྱིས་འབྱེད་པ་ནི་དམིགས་ཀྱིས་བསལ་བའི་དོན་ཡིན་པས། དགར་བ་དང་དོན་གཅིག་པར་གསུངས་ཏེ། ཧ་དང་དགར་དང་འདི་འདྲ་འགྲོ་རེད། དམིགས་ཀྱིས་འབྱེད་པ་དེ་ད་གཞུང་དུ་བཤད་བཏང་ནས། ད་དཔེར་ན། གཞུང་དུ་མ་ར་སོང་བཏང་ནས་མདོར་བསྡུ་ན་འདི་མོ་ཟིག་རེད་ཅེས་བཤད་རྒྱུ་དེའི་ན་ཡིག་དེ་ལྟར། མདོར་བསྡུ་ན། མདོར་ན་ཟེར་དོ། མདོར་ན་ཟེར་གོ་ནོ་དེ་བསྡུ་ན་ཟེར་རྒྱུའི་ཚིག་ཟུར་ར་བསྡུས་བཏང་ནས་མདོར་ན་འདི་མོ་ཟིག་རེད་ཟེར། དེའི་སྐད་ཆ་དེ་བཤད་རྒྱུ་དེ་མོ་ཟིག་རེད། མདོ་རྩ་བཤད་ན་ད་མང་དུ་བཤད་མ་བཤད་མེད་གི། ཚིག་གི་མདོ་རྩ་བཤད་ན་འདི་མོ་ཟིག་རེད་ཟེར་གོ་ནོ་དེའི་ན་དེ་ར་དེ་འགྲོ། གཞུང་ཟིག་པ་ཅན་པོ། གཞུང་ཟེར་རྒྱུ་ཆི་ཟིག་དང་ད་མང་དུ་བཤད་མ་བཤད་མདོ་རྩ་བཤད་ན་འདི་རེད་ཟེར། དེའི་ནང་གི་ཚུར་ར་བསྡུས་བཏང་ནས། རང་གི་དེའི་འཕྲོ་ཟིག་གི་དོན་གི་གནད་ཚུར་ར་བསྡུ་བའི་གཞུང་ཟིག་ལུས་བཏང་ནི་འདྲ་འདྲ་དེ་མོ་རེད། གཞུང་ཟིག་པ་ཟེར་གོ་རྒྱུ་ཆུ་ཧར་བཤད་ཟིན། མདོར་བསྡུ་ན་ཟེར་དུས་ད་སོགས་གཞུང་གི་རྒྱས་བཤད་ཡིས་བཏང་ནས་མར་དེ་ཐམས་ཅད་པོ་ཁོག་ཚུར་ར་འདུས་ནི་གི་གཞུང་ཟིག་ལུས་བཏང་ནི་རེད། དེ་གི་གཞུང་ཟིག་པ་ཟེར་རྒྱུ་གོ་སྒྲ་འགྲོ་འདི་སྒྲ་བཤད་གི་ཐོག་གི་གོ་རྒྱུ་ནི་འགྲོ་དེ་མོ་ཟིག་ཡོད་གི། མདོར་ན་འདི་མདོར་ན་ཟེར་ན་དེ་རེད། ད་མདོར་བསྡུ་ན་ཟེར་ནོ་དོན་དག་དེ་མོ་ཟིག་རེད། དེ་གཞུང་དུ་དེ་མོ་ཟིག་རེད། དེའི་བཤད་སྲོལ་འདྲ་འདྲ་བོ་དེ་ང་ཆོ་དཔེར་ན་བླ་བྲང་གི་མགོན་པོ་རྡོ་རྗེ་སོགས་འཆམ་གྱི་ཡོད་ར། མགོན་པོ་རྡོ་རྗེ་གིས་བཤད་ན། ད་ཚིག་བརྒྱ་བཤད་གི་མདོ་རྩ་དགག་ན། ཕྲེང་བ་བརྒྱ་བཤད་གི་མདོ་འཛིན་གི་རྩ་དགག་ན་ཟེར་ནས་དེའི་ནས་དེ་མགོན་པོ་རྡོ་རྗེ་གིས་བཤད་ཟེར་མ་ར། དེ་ལྟར་རེད། ཚིག་བརྒྱ་བཤད་གི་མདོ་རྩ་དགག་ན། ཕྲེང་བ་བརྒྱ་བཤད་གི་དེའི་འཕྲོ་ཟིག་གི། ཕྲེང་བ་བརྒྱ་བཤད་གི་མདོ་འཛིན་གི་རྩ་དགག་ན་ཟེར་དཔེ་བཞག་ནི་རེད། དེ་དེ་ན་དཔེ་དོན་གཉིས་ཀ་ཡོང་ནས་དེ་མོ་ཡིན་ནས་སྐད་ཆ་བཤད་ནི་རེད། གཞུང་ཟིག་ན་ཟེར་གོ་རྒྱུ་ད་དབྱིབས་གི་དེ་མོ་ཟིག་རེད་ད། ད་ཨ་ཆོ་སྐད་ཆ་བཤད་ན་ད་མང་བཤད་མ་བཤད་མེད་གི་ཡ། དོན་དག་གོ་བཤད་ན་འདི་མོ་ཟིག་རེད་ཟེར་ནས་སྐད་ཆ་བཤད་རྒྱུ། སྐད་ཆ་དོན་དག་གོ་བཤད་ན་འདི་མོ་ཟིག་རེད་ཟེར་གྱི་འདྲ་འདུག་ད། དེ་ཚོ་ཟིག་གི་ཁོས་ཟེར་རྒྱུ་དམིགས་བསལ་བོ་བཤད་ན་འདི་མོ་ཟིག་རེད་ཟེར་གྱི་འདྲ་འདྲ། ཨ་ཆོ་སྐད་ཆ་བཤད་ན་ད་ཁོས་མང་མང་ཟིག་བཤད་གི་ར། ད་ཁོ་དམིགས་བསལ་བོ་བཤད་ན་འདི་མོ་ཟིག་རེད་ཟེར་གྱི་འདྲ་འདྲ། ཚུར་ར་དེ་དམིགས་བསལ་བོ་དེ་མདོར་བསྡུས་ནས་རང་གི་གཞུང་ཟིག་ལུས་བཏང་ནས་བཤད་བཏང་ནི་འདྲ་འདྲ་དེ་མོ་ཟིག་རེད། གཞུང་ཟིག་ན་ཟེར་གོ་རྒྱུ་དེ་མོ་ཟིག་རེད། འདི་དེ་འགྲོ་ཁུར་རྒྱུ་མང་ང་ཡོད་ནི་མ་རེད་ར། ཁུར་ཀ་འཇིག་ས་དེ་ཡོད་བཏང་ནི་རེད། དེ་གི་ད་དེ་དབྱེ་བ་གཞུང་འཛུགས་པ་དང་སྐར་འཛུགས་པ་གཉིས་བཏང་ནི་རེད། དེའི་དོན་གྱི་དམིགས་འབྱེད་པའོ་ཟེར། དམིགས་ཀྱིས་འབྱེད་པ་ནི་དགར་བའི་དོན་དང་དོན་གཅིག་པར་གསུངས་ཟེར་ཡོད་གི་ད། དཔེར་ན་གཞུང་ཆེན་པོ་དུ་བཤད་ནས་དེའི་ནང་གི་མདོར་བསྡུ་ན་ཟེར་ནས་དེའི་ནང་གི་ཚུར་ར་བསྡུ་སེ་གི་བཀར་ནས་ཁུར་རེ་བཤད་བཏང་ན་འདྲ་འདྲ་ཡིན་ནི་གི། དགར་བ་དང་དོན་འདྲ་གི་ཟེར་བཏང་ན་མི་ཆོག་རྒྱུ་ཅང་མེད་གི། དེ་མོ་ཟེར་རེད། དགར་བ་དང་དོན་གཅིག་པར་གསུངས་ཟེར། གཉིས་པ་རྒྱུ་མཚན་ནི་ཟེར་གོ་གི། ད་འདི་ཡར་ནང་ན་ས་བཅད་ལ་དེ་འཕྲོ། དམིགས་ཀྱིས་འབྱེད་པ་རྒྱུ་མཚན་ཟེར་དང་རྒྱུ་མཚན་གཉིས་པ་མོ་གི་དོན་ནི། དམིགས་ཀྱིས་འབྱེད་པ་ལ་ནང་གསེས་ཀྱི་དབྱེ་བ་གཉིས་ཤིག་དང་ནི། དེའི་རྒྱུ་མཚན་ནི་འདི་རེད། གཉིས་པ་རྒྱུ་མཚན། དཔེར་ན་རྒྱུ་རྐྱེན་གྱིས་བྱས་ན་མི་རྟག་པ་ལྟ་བུ་དང་། རྒྱུ་ཡོད་པ་ན་འབྲས་བུ་འབྱུང་ལྟ་བུ། ཚེ་སྐབས་ལ་ཡང་འཇུག་གོ། འདི་ཚེ་སྐབས་དང་གཉིས་ཀ་མི་འགལ་གི་ཟེར་གྱི་རེད། འདི་ཡ། རྒྱུ་རྐྱེན་གྱིས་བྱས་ན་མི་རྟག་པ་རེད། ཡ། དེ་ཆི་རེད་ཟེར་བཏང་ན་མི་རྟག་པ་ཡིན་པའི་རྒྱུ་མཚན་རྒྱུ་རྐྱེན་གྱིས་དེ་འཕྲོ་ཟིག་གི་གྲུབ་པ་དེ་གི་རྒྱུ་མཚན་ན་གོ་བཏང་ནི། རྒྱུ་རྐྱེན་གྱིས་བྱས་ན་ཟེར་གོ་ནོ་དེ་རྒྱུ་རྐྱེན་གྱིས་བྱས་ན་མི་རྟག་པ་ཡིན་ཟེར་གོ། ཐ་སྙད་པ་གི་སྦྱོར་བ་བཀོད་ན་སྒྲ་ཆོས་ཅན་མི་རྟག་སྟེ་སྐྱེ་བའི་ཕྱིར་ཟེར་གོ་ནོ་སྐྱེ་བ་དེ་དེ་འཕྲོ་སྐྱེ་བ་དེ་དེ་རྒྱུ་མཚན་ན་གོ་དགོས་ནི་རེད། མི་རྟག་པ་བསྒྲུབ་བྱ་རེད། བསྒྲུབ་བྱའི་ཆོས་རེད། ཁིར་ཀ་དེ་མོ་གོ་དགོས་ནི་རེད། ཡ། སྒྲུབ་རྒྱུ་དེ་རེད། དེའི་སྟེང་ན་རྒྱུ་རྐྱེན་གྱིས་བྱས་བཏང་དུས་ད་གཟོད་མི་རྟག་པ་ཡིན་དགོས་གི་ཟེར། ད་དེ་མོ་ཡིན་ནི། མི་རྟག་པ་ཡིན་པའི་རྒྱུ་མཚན་དེ་མོ་དེ་རེད། ཁོ་སློབ་གྲྭ་ཆེན་པོའི་ནང་དུ་སྦྱངས་ཡོད་ནི་རེད། དཔེར་ན་ཨ་ཆོ་དེ་ཟེར་གི། ཁོ་སློབ་གྲྭ་ཆེན་པོའི་ནང་གི་སྦྱངས་ཡོད་ན་ཁོ་ཡི་གེ་ཆི་མོ་བཤད་ན་ར་དེ་མཁས་རྒྱུ་རེད་ཟེར། དེ་མོ་ཟེར་བཏང་ན། ད་ཁོ་མཁས་པའི་རྒྱུ་མཚན་སློབ་གྲྭ་ཆེན་པོའི་ནང་གི་སྦྱངས་ཡོད་པའི་ཕྱིར་ཟེར། ཡ། ཁོ་མཁས་པ་ཡིན་ཏེ་སློབ་གྲྭ་ཆེན་པོའི་ནང་ནས་སྦྱངས་པའི་ཕྱིར་ཟེར་རྒྱུ་མཚན་བཀོད་བཏང་ན་ཆོག་ནོ་གི། དེ་གི་དེ་འདི་ཧ་གི་རྒྱུ་མཚན་སྟོན་པ་ཟེར་རྒྱུ་དེ་མོ་ཞིག་གི། རྒྱུ་ཡོད་པ་ན་འབྲས་བུ་འབྱུང་སྟེ། རྒྱུ་ཡོད་བཏང་ན་འབྲས་བུ་འབྱུང་རྒྱུ་རེད། རྒྱུ་མེད་ན་ཆི་རེད་འབྲས་བུ་འབྱུང་། ཡ། ཆུ་གཞུང་དེའི་ནང་ས་བོན་བཏབ་ཡོད་ན་སྟོན་ཐོག་ལོ་ཏོག་སྐྱེ་རྒྱུ་རེད། བཏབ་མེད་ན་སྐྱེ་རྒྱུ་མ་རེད། བཏབ་ཡོད་བཏང་ན་སྐྱེ་རྒྱུ། སྟོན་ཐོག་ལོ་ཏོག་བསྡུ་རྒྱུ་ཡོད་དེ་ས་བོན་བཏབ་པའི་ཕྱིར་ཟེར་ནས་ད་དེ་མོ་ཡིན་ནི། སྟོན་ཐོག་ལོ་ཏོག་བསྡུ་རྒྱུ་ཡོད་པའི་རྒྱུ་མཚན་ལ་ས་བོན་བཏབ་པ་དེ་འདྲ་ཟིག་གི་འགོད་དགོས་ནི་དེ་མོ། ས་བོན་བཏབ་པ་འགོད་དགོས་ནི་དེ་མོ་རེད། ས་བོན་བཏབ་པ་དེ་འདྲ་ཟིག་གི་དེ་འགོད་དགོས་ནི་རྒྱུ་མཚན་དེ་ས་བོན་བཏབ་པ་རྒྱུ་མཚན་དེ་མོ་ཟེར་བ་དེ། དེ་རེད་དེ། དེ་མེ་ཡོད་ན། འདི་དུ་བ་ཡོད་ན་མེ་ཡོད་ཟེར་བཏང་ན་ཡང་རྒྱུ་མཚན་འདི་རྒྱུ་མཚན་སྟོན་པ་རེད། དེ་མེ་ཡོད་པའི་རྒྱུ་མཚན་དུ་བ་ཡོད་གི་ཟེར་ནས། ཧར་ནང་ན་ལ་ཧར་རྒྱབ་ན་དུ་བ་ཡོད་མེད་དུ་ལྡན་གྱི་ལ་ཟེར་གོ་གི། དུ་བ་ཡོང་གོ་སོ་ལ་དེ་འགོ་ན། དེ་འཕྲོ་ཟིག་གི་མེ་ཨེ་ཡོད་གི་ཟེར་བཏང་ན་ཨོ་ཏོ་ཡོང་གོ་གི་མོ། མྱེ་ཡོད་ཀྱི་ར་ཟེར་རྒྱུ་དེ་ཁ་མ། དེ་མྱེ་ཡོད་ན་དུ་བ་འབྱུང་ཟེར་བཏང་དེ་ཚ་སོ་མ་རེད། དུ་བ་ཡོད་ན་མེ་འབྱུང་ཟེར་བཏང་སོ། མེ་ཡོད་པའི་རྒྱུ་མཚན་ན་དུ་བ་འགོད་གོ་ནོ་གི། དེ་གི་དེ་རྒྱུ་མཚན་དོན་གྱི་བསམ་རྒྱུ་མཚན་བསྟན་པ་དེ་མོ་ཟེར། དེའི་སྟེང་ན་འདི་ན་དེ་འཕྲོ་ད། འདིའི་ནང་ན་ཡ་རྒྱུ་མཚན་དེའི་རྒྱུ་མཚན་རེད་དེ་མོ་ཟེར། རྒྱུ་མཚན་དོན་གྱིས་བསྟན་པ་ཅན་པོ་དེ་ད། རྒྱུ་མཚན་དོན་གྱིས་བསྟན་པ་ཅན་པོ་རྒྱུ་མཚན་དངོས་སུ་མ་སྟོན་ན་དོན་གྱིས་བསྟན་པ་ཅན་པོ་དེ་རེད། རྒྱུ་མཚན་དོན་གྱིས་བསྟན་པ་ཅན་པོ་དེ་རེད། ད་གསུམ་པ་རེད། གསུམ་པ་རྒྱུ་མཚན་དོན་གྱིས་བསྟན་པ་ནི་འདི་རེད། དཔེར་ན་གཞན་ལ་གནས་དེར་དུ་བ་མེད་པར་སྒྲུབ་པ་ལ་དངོས་སུ། འདིར་མེ་མེད་ན་དུ་བ་ཇི་ལྟར་ཡོད་ཟེར་དང་། འདིར་དངོས་སུ་མེ་མེད་ན་དུ་བ་ཆི་ཡོད་ཀྱི་དོ་ཡོང་སུ་མེད་གི། མེ་མེད་ན་དུ་མེད་གི་མོ་ཟེར་དེ་ཟེར། མེ་མེད་ན་དུ་བ་ཇི་ལྟར་ཡོང་ཟེར་དེ་བཤད་དང་། དེ་བཤད་དང་ན་རྒྱུ་མཚན་དོན་གྱིས་བསྟན་པ་ཆི་མོ་ཟེར་དང་། དངོས་སུ་ན་མེ་མེད་ས་དེ་ག་དུ་བ་མེད་དགོས་གི་ཟེར་དེ་བཤད་དང་ནོ། ཨོ། ད་རྒྱུ་མཚན་ཆི་ཟེར་དང་ན་དུ་བ་ཟིག་ཡོད་པ་དེ་མེ་ཡོད་པའི་རྒྱུ་མཚན་རེད་བསམ་རྒྱུ་དེ་དོན་གྱི་ཨམ་ཤུགས་ཀྱིས་བསྟན་དང་དེ། དོན་གྱི་ཨམ་ཤུགས་ཀྱིས་བསྟན་དང་ནོ། ཨོ། དུ་བ་ཡོད་ན་དེ་འཕྲོ་དུ་བ་ཡོད་ན་ད་མེ་ཡོད་དགོས་ག་བསམ་རྒྱུ་དེ་དེ་ཤུགས་ཀྱིས་གོ་ཡོང་ནི། འདི་ན་དེ་འཕྲོ་མེ་མེད་ན་དུ་བ་ཆི་ཡོད་ཟེར་དང་ན་དུ་བ་ཡོད་དེ་མེ་ཡོད་དགོས་ག་བསམ་རྒྱུ་དེ་ཤུགས་ལ་བསྟན་དང་ནོ། རྒྱུ་མཚན་དོན་གྱིས་བསྟན་པ་ཟེར་རྒྱུ་ད་དེ་མོ་བཤད་དང་དེ་མོ་བཤད་དང་ནི་དེ། ད་དེ་མོ་དེ་མང་ཡོད་དང་ནི་རེད། དཔེར་ན། འདི་རྒྱུ་མེད་ན་འདི་མི་རྟག་པ་ཇི་ལྟར་ཡིན་ཟེར་རྒྱུ་འདྲ་འདྲ། འདི་རྒྱུ་འབྲས་གཉིས་ཀྱི་རྒྱུ་རེད། རྒྱུ་ནོམ་པ་གི་རྒྱུ་མ་རེད་དེ། དེ་མོ་ཟེར་རེད། དེ་འདི་ཡོན་ཏན་མེད་ན་འདི་དགེ་རྒན་ན་ཆི་རིག་འགྱོ་འདི་དག་ན། ཨོ་ད་དགེ་འདི་ཚོ་ཡོན་ཏན་ཡིན་ན་དགེ་རྒན་འདི་དབུ་བ་དེ་དེའི་རྒྱུ་མཚན་ར་བསམ་གྱི་འདྲ་འདྲ་དེ་མོ་ར་གོ་ཡོང་ན་རེད། ད་དཔེར་རྒྱག་ཅིག་གི་དེ་མོ་ཟེར་རེད་དེ། དེ་དེ་ཚོ་དེ་གི་གསེར་གྱི་ཅ་ལག་དང་སྣོད་ཀྱི་ཅིག་ཡོ་བྱད་ལ་སོགས་པ་ཨ་ཡོད་གི། ད་ཁོའི་ཁ་ཟ་རྒྱུ་འདང་གི་མེད་ན་འདི་ཆི་རིག་ནི་ད་ཡོད་དེ་དང་ན་ཡང་དེ་ར་རྒྱུ་མཚན་དོན་གྱི་དམ་པ་ལོང་འཇོག་གི། དོན་གྱི་དམ་པ་ལོང་འཇོག་གི་དེ། ད་དེ་མོ་ལོང་འཇོག་གི། ད་དེ་དཔེ་འཇོག་རྒྱུ་དེ་གི་དེ་མོ་ཡིན་འདང་བརྒྱབ་ནས་ཁྱེད་ཆོ་ཧར་ད་སྟབས་བདེ་ཡིན་ནི་འདྲ་མི་འདྲ་ཡིན་འདང་བརྒྱབ་ན་ད་ཤར་ཡོང་གི་རེད། ཤེས་བྱའི་རྣམ་གྲངས་དེ་ཚོ་མཐའ་མེད་པ་ཡོད་ནི་རེད་དེ། ཤེས་བྱའི་རྣམ་གྲངས་མཐའ་མེད་པ་ཡོད་ན་དཔེ་རྒྱུ་མཐའ་མེད་པ་འཇོག་རྒྱུ་ཡོད་རྒྱུ་རེད་དེ། དེ་མོ་རེད། ཡ་དེ་དེ་རེད། དེ་འདིར་མེ་མེད་ན་དུ་བ་ཇི་ལྟར་ཡོད་ཅེས་བརྗོད་པ་ལྟ་བུ་སྟེ། ན་ཡིག་གིས་དུ་བ་ཡོད་པ་མེ་ཡོད་པའི་རྒྱུ་མཚན་དུ་དོན་གྱིས་སྟོང་པའོ། དེ་ད་མདོར་བསྡུས་སུ་བཤད་བཏང་ན་དེའི་སྟེང་གི་བཤད་པ་སོང་ནས་ཤེས་དགོས།